ཁ་སང་ཨ་ནི་ཨ་རི་དང་ཨི་རན་བར་ལ་ཡ་འཛམ་བུ་གླིང་གི་ཡ་ད་ཨི་རན་ལ་དོ་སྣང་སྤྲད་ཡ་གི་ཛ་དྲག་ཆེན་པོ་ཅིག་ཌོ་ནལ་ཊམ་གྱིས་ག་རེ་བཟོས་རེད་ལབ་ན། ཆུ་ཚོད་24་དུས་ཚོད་སྤྲད་བྱས། དེའི་གི་ནང་ལ་ཡ་ཉེན་ཁ་ལྗིད་པོ་ཞེ་པོ་ཅིག་གནས་སྟངས་ཅིག་ཆགས་རེད། དེ་ཡིན་ནའི་ད་last minute ལབ་ཀྱི་རེད་བ། ད་མཐའ་མ་དེ་ལ་ཡ་ཨ་ནི་གྲོས་མོལ་ད་ལྟ་Strait of Hormuz དེའི་གི་ད་ལྟ་ཚོང་ལམ་འདི་ཨ་ནི་གྲོས་མོལ་འདིའི་མཐའ་མ་ཐག་གཅོད་ཆགས་རེད། བདུན་ཕྲག་གཉིས་ཀྱི་རིང་ལ། རྒྱ་ཕྱི་ནང་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་བྱོན་པ་ལེགས་ཞུ་ཡ་ཡིན། ད་རེས་ངས་རྣམ་པ་ཚོ་ལ་ཡ་ད་ཌོ་ནལ་ཊམ་གྱིས་བྱས་རྗེས་བཞག་པ་ཁག་ཅིག་ཨ་ནི་ཞུ་གི་ཡིན་རོ། ག་ད་ཁ་ཤས་དཔེ་འདི་འདུག་བ། ཌོ་ནལ་ཊམ་ལ་ཨ་ནི་སྐྱོན་བརྗོད་བྱེད་ན་ཁོང་ཁྲོ་ཟ་མཁན་ད་འདི་ཚོ་ལ་དེ་རིང་ཏིས་དགའ་ཡ་བྱེད་དུ། ཌོ་ནལ་ཊམ་གྱི་བྱས་རྗེས་ད་ཡག་ག་ག་རེ་བྱས་ཡོད་རེད་རོ། དེའི་ཐོག་ལ་ངས་རོབ་ཅིག་ཞུས་ན་བསམ། ད་ཌོ་ནལ་ཊམ་གྱི་སྤྱི་བཏང་གི་ཁོ་རང་གི་འགོ་སྟོད་ལ་ཡ་ད་དཔེར་ན་ཀོ་བིད་སྐབས་ལ་ཡ་ཨ་ནི་ལས་ཀ་མང་པོ་བཟོས་ཡོད་རེད། ཨ་རི་ལ་ཡ་ཚོང་མང་པོ་ཅིག་གི་ལས་ཀ་ཚུར་བྱེད་ཡ་དང་ཨ་ནི་ཚོང་ཆུང་ཆུང་རྒྱག་མཁན་དེ་ཆེ་རུ་བཏང་ཡ་དང་དེ་འདྲས་ཀྱི་ཐོག་ལ་རོགས་པ་ཡག་པོ་བྱས་ཡོད་རེད། ཁོས་ཀྱི་བྱས་རྗེས་གཅིག་དེ་རེད། དེ་ནས་ཁོ་རང་གི་ཚོང་རྒྱག་མཁན་དེ་ཚོ་ལ་ཡ་ད་ཁྲལ་དེ་བཅག་བྱས་ཨ་ནི་ད་ཅིག་ཡར་རྒྱས་འགྲོ་ཡ་ལ་ཡ། དེ་འདྲའི་གི་ཅིག་གི་ད་ག་འདྲ་རྒྱབ་སྐྱོར་གྱི་མཚོན་བྱེད་ཅིག་བྱས། དེ་ནས་ལས་ཀ་བྱེད་མཁན་ལ་ཡ་ཁྲལ་བཅག་ཡ། ད་འདི་ཡང་ཚད་གཞི་ཅིག་ཡོད་རེད་བ། འོ་འདི་འདྲའི་ཅིག་ལ་ཡ་ཨ་ནི་ཁྲལ་བཅག་ཡ་འདི་སྒང་ལ་ཁོས་ཕན་ཐོགས་ཡོད་རེད། དེ་ནས་ཨ་རི་ལ་ཡ་བདེ་འཇགས་ཀྱི་ཐོག་ལ་ཡ་དེ་ནས་ད་ལྟ་border ས་མཚམས་ལ་ཡ་ད་ཕར་ཚུར་immigration control ལབ་ཡོད་རེད་བ་ད། ད་འདི་འདྲའི་ཐོག་ལ་ཡ་ཁོས་ཀྱི་ད་ག་འདྲ་བདེ་འཇགས་ཀྱི་ཐོག་ལ་ཡ་དཔེ་མ་སྲིད་ཀྱི་དམ་དྲག་ཆེན་པོ་ཅིག་ད་ག་འདྲ་border བདེ་འཇགས་ལ་ཡ་རོ། ས་མཚམས་ཀྱི་བདེ་འཇགས་ཆེད་དུ་ད་མེག་སི་ཀོ་ནས་ཡ་འདྲ་མི་འདྲ་མ་ཡོང་བ་དང་འདི་འདྲའི་གི་གནས་སྟངས་ཅིག་ཁོས་ཀྱི་བཟོས་ཡོད་རེད་རོ། དེ་ནས་ཁོ་རང་གི་སྨན་རིན་གོང་ག་ལ་གང་འཚམ་བཅག་ཡོད་རེད། ད་ཡིན་ན་ང་རང་ཚོ་དམངས་གཙོའི་རིང་ལུགས་ཀྱི་ནང་ལོགས་ལ་ཡ་དགའ་མཁན་གཅིག་ཡོད་རེད། མ་དགའ་མཁན་གཅིག་ཡོད་རེད། ཡག་པོ་བྱེད་ན་དགའ་གི་མ་རེད། སྡུག་ཅག་བྱེད་ན་ད་དགའ་བོ་དགའ་གི་རེད་བ། འདི་འདྲའི་གཅིག་ཁག་ཅིག་ཡོད་རེད་བ། བྱས་ཙང་ག་རེ་ལ་མ་ལྟོས་པའི་རེད་བ། ག་འདྲ་ཨ་རི་གི་ནང་ལ་ཁག་གཉིས་ག་འདྲས་ཅིག་ཡོད་རེད་ལབ་པ་ཡིན་ན་ཌོ་ནལ་ཊམ་ལ་དགའ་མཁན་ཧང་སང་ཡས་ཀྱི་ཅིག་ག་ལ་བར་ད་དགའ་མོས་ཆེན་པོ་བྱེད་མཁན་ཅིག་ཡོད་རེད། ད་པད་ཁོ་རང་ཁྱོན་ནས་ཁོ་རང་ད་ཌོ་ནལ་ཊམ་མཐོང་བ་དང་ཞེ་མེར་རྒྱག་མཁན་དེ་འདྲའི་དཔེ་ཤུགས་ཆེན་པོ་དེ་འདྲ་ཡང་ཡོད་རེད། གཉིས་ཀའི་གི་ཐོག་ནས་གནས་སྟངས་གཅིག་ཡོད་རེད་ཨ་རི་གི་ནང་ལ། ད་ག་ནང་ད་རྒྱལ་ཁབ་ཀྱི་ཨ་ནི་དངུལ་མང་པོ་ཅིག་གི་ཨ་ནི་སྔ་ཕྱི་བར་ལ་hospice cares ལབ་ཡ་ཅིག་ཡོད་རེད། ད་ལྟ་སྤྱི་བཏང་གི་འདི་ཨ་རི་གི་ད་ག་འདྲ་རྒན་གོག་འདི་འདྲའི་ད་ག་འདྲ་ཅིག་hospice cares ལབ་པ་ཡིན་ན་རྒན་གོག་འདི་ཚོ་ད་ནད་གཅོང་དོ་འདི་འདྲའི་ཡོད་བསྡད་རྒྱུ་དྲག་ཡ་མེད་རྒྱུ་ད་འདི་ཚོ་ཤི་ཡ་ལ་སྒུག་བསྡད་པ་འདི་འདྲའི་ཡོད་བསྡད་འདི་འདྲའི་རྒན་གོག་འདི་འདྲའི་ཡོད་བསྡད་པ་འདི་ཚོ་ལ་ཡ་ད་ཅིག་གི་གཞུང་གི་མཐུན་རྐྱེན་མང་པོ་ཅིག་ཡོད་རེད། ད་འདི་ཨེ་ཇེན་སི་ལབ་དགོས་རེད་བ། ད་འདི་འདྲའི་གི་ཨ་ནི་སྒེར་ཚོང་ད་ལྟ་སྨན་ཁང་དང་འབྲེལ་ནས་འདི་འདྲའི་གི་ཡ་ད་རྒན་གོག་དེ་ཚོ་ལ་ཡ་ད་རོགས་རམ་ལྟ་སྐྱོང་བྱེད་ཡས་ཀྱི་དངུལ་ཕོན་ཆེན་པོ་ཞེ་པོ་ཅིག་ག་འདྲ་རྒྱལ་ཁབ་ཀྱི་ད་པེ་ཤ་དཔེ་ཕོན་ཆེན་པོ་ཅིག་དེ་ལ་བཏང་གི་ཡོད་རེད། ད་འདི་ལྐོག་ཟ་རུལ་སུངས་དཔེ་ཆེན་པོ་ཕྱིས་སུ་ཆགས་རྒྱུ་འདི་ཌོ་ནལ་ཊམ་གྱིས་ཁ་སང་མཇུག་བསྒྲིལ་བ་རེད། ད་འདི་པེ་ཤ་འདི་ཟ་ཡ་ད། འདི་ཌོག་ཊར་སི་འདི་ཚོ་དང་ད་ལྟ་hospice care གི་private བཙུགས་ཡོད་རྒྱུ་འདི་ཚོ་ཚང་མ་མེད་པ་བཟོས་ཐུབ་པ་ཡོད་རེད། ད་ག་འདྲ་ག་ལ་ག་ཙམ་ཅིག་བྱུང་ཡོད་རེད། དེའི་གི་པེ་ཤ་ཧང་སང་ཆེན་པོ་འགྲོ་གི་ཡོད་རེད། ད་འདི་ངས་ཏག་ཏག་ཅིག་ལབ་ཐུབ་ཀྱི་མེད་རོ། ད་རྒྱལ་ཁབ་ཅིག་གི་དཔལ་འབྱོར་ཅིག་སྒང་ལ་དོ་ཕོག་ཆེན་པོ་ཅིག་འགྲོ་གི་ཡོད་རེད། འདི་ག་བྱེད་དགོས་རེད་ལབ་ན་མི་ཁ་ཤས་ཀྱིས་ག་བྱེད་དགོས་རེད། ཨ་ནི་རྒན་གོག་ན་མེད་ན་རྒས་རོ། ཨ་ནི་རི་ཊ་ཡར་མེན་ཊ་མེད་པ་ཡིན་ཁ་ས་རྒན་གོག་ནད་པ་མེད་ན་ནད་པ་ཡིན་ལབ་ནས་ཨ་ནི་འདི་གི་ནང་ལོགས་ལ་ཡ་སི་ཀིམ་གི་ནང་ལོགས་བཙུགས་བྱས་ཨ་ནི་ཌོག་ཊར་དང་ད་འདི་གི་པ་རའི་ཝེ་ཊི་ཀམ་པ་ནི་འདི་ཚོ་གི་པེ་ཤག་ཕོན་ཆེན་པོ་ཞེ་པོ་ཅིག་ཟ་གི་ཡོད་རེད་ད། སྔོན་མ་སྨན་དང་འདི་ཚོ་བརྒྱུད་ནས་ཡིན་ན་པེ་ཤག་ཞེ་པོ་ཟ་གི་ཡོད་རེད། ཚང་མ་གཞུང་པེ་ཤག་གཏོར་གྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་འདིའི་སྒང་ལ་ཌོ་ནལ་ཊམ་གྱི་དཔེ་གནས་སྟངས་ཆེན་པོ་ཅིག་སྒང་ལ་ཆགས་ཡོད་ད། ད་ད་ལྟ་ཕུཌ་སི་ཊེམ་དང་འདི་ཚོ་སྒང་ལ་གནས་སྟངས་འདི་ལོ་གཉིས་རིང་ལ་ད། ཁྲལ་ཐོག་ལས་ཀ་མ་བྱེད་མཁན་མང་པོ་ཅིག་གཞུང་པེ་ཤག་ཟ་ནས་ད་དེ་ནས་ལས་ཀ་མ་བྱེད་པ་བྱས་དེ་ནས་ཞ་ཞོར་ལ་ཡ་ཌྲག་སི་དང་ཇག་པ་ཇག་པའི་ལས་ཀ་དང་འདྲ་མི་འདྲ་བྱེད་དེ་མཁན་དཔེ་མང་པོ་ཡོད་རེད། ད་འདི་ཚོ་རིགས་འདི་ཚོ་མར་མེད་པ་ཆགས་འགྲོ་གི་ཡོད་རེད། གང་ལྟར་དེ་ཧོ་སི་པིས་ཀེར་ལབ་དེ་རྒན་གོག་ལྟ་རྟོག་ལྟ་སྐྱོང་གི་སྒང་ལ་ཡ་ཨ་ནི་མེ་ཌི་ཀེར་ལབ་ཀྱི་རོ། སྨན་བཅོས་དང་དེ་ཚོ་རིགས་དེ་ཚོ་ལ་པེ་ཤག་ཕོན་ཆུང་ཕོན་ཆེན་པོ་ཞེ་པོ་ཅིག་ལྐོག་ཟ་རུལ་སུངས་ཀྱི་གནས་སྟངས་དེ་ད་ད་ལྟ་ག་ལ་ག་ཙམ་ཅིག་མེད་པ་ཆགས་བསྡད་ཡོད་རེད། ད་ཝེ་ནེ་ཛུ་ལ་ད་ཨ་རི་བྱས་ཅའི་ན་རོ། ཨ་རི་ཝེ་ནེ་ཛུ་ལ་རྒྱ་ནག་རྒྱ་ནག་གིས་སྔ་ཕྱི་བར་ལ་ག་རེ་བྱས་ཡོད་རེད་ལབ་པ་ཡིན་ན་ཝེ་ནེ་ཛུ་ལ་ལ་ཨོ་ཡལ་སྣུམ་ཆ་ཚང་ཁོ་ཚོ་རྩ་ནས་ཡ་ད་འབྲེལ་བ་བྱས་ནས་ཁོ་གཉིས་བར་ལ་ཡ་ཚོང་འབྲེལ་གྱི་ཨ་ནི་ལས་འབྲེལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས། རྒྱ་ནག་གི་པེ་ཤག་ཨིན་ཕ་ར་སི་ཊྲག་ཅར་ལབ་རོ་ད་བཟོ་ལས་འཕྲུལ་ལས་དང་དེ་འདྲའི་གི་སྒང་ལ་ཡ་ཨ་ནི་འགྲོ་སོང་བཏང་བཞག་པའི་གི་བི་ལི་ཡོན་60། 60 billion dollars བཏང་བཞག་ཡོད་རེད། ཨ་ནི་ཝེ་ནེ་ཛུ་ལ་ག་བྱེད་ཀྱི་ཡོད་རེད་ལབ་ན་སྣུམ་སྤྲད་ཀྱི་ཡོད་རེད་རྒྱ་ནག་ལ། རྒྱ་ནག་གིས་ཨ་ནི་བུ་ལོན་བི་ལི་ཡོན་60ནས་ཨ་ནི་པེ་ཤག་དེ་མར་སྣུམ་ཉོ་གི་ཉོ་གི་བྱས་ནས་བཅག་གི་ཡོད་རེད་ད། ད་ཝེ་ནེ་ཛུ་ལ་གི་སྣུམ་ཉོ་མཁན་ཤུགས་ཆེ་ཤོས་དེ་རྒྱ་ནག་ཆགས་བསྡད་ཡོད་རེད་ལྟེ་བ་དེ། ཨོ། གང་ལྟར་ལྕགས་དོང་100,000 barrels a day རྒྱ་ནག་གིས་དབོར་གྱི་ཡོད་རེད་ད། ད་འདི་རྒྱ་ནག་མགོ་ལ་རྨ་ཆེན་པོ་ཞེ་པོ་ཅིག་བཟོས་བཞག་རེད་ད། མགོ་ལ་ཐོ་བ་སྡུག་ཅག་ཞེ་པོ་ཅིག་བརྒྱབ་རེད་ད། རྡོག་རྡོག་བཤད་པ་ཡིན་ན། ཨ་རི་གི་ཌོ་ནལ་ཊམ་གི། ད་ཌོ་ནལ་ཊམ་གི་བྱས་རྗེས་གཅིག་རྒྱ་ནག་ལ་ཡ་དོག་པོ་ཞེ་པོ་ཅིག་བྱས་ཡོད་རེད་ད། དོ་ནན་པོ་ཞེ་པོ་ཅིག་བྱས་ཡོད་རེད། དེ་ཏན་ཏན་རེད། ཝེ་ནེ་ཛུ་ལ་དེ་གཅིག་པོ་མ་རེད། རྒྱ་ནག་ཡ་ད་ལྟ་ཨ་རི་ལ་ཡ་བཟོ་གྲྭ་མང་རུ་བཏང་ཡ་དང་། ལས་ཀ་མང་རུ་སྤྲད་ཡ་དང་འདི་ཚོའི་གི་ཐོག་ལ་ཡ་ཁོ་རང་གི་ཀུན་སློང་འདི་དཔེ་མ་སྲིད་ཀྱི་རྒྱ་ཆེན་པོ་དང་བྱས་ཡོད་རེད། ད་ད་ག་ནང་ད་རྒྱ་ནག་ལ་ཡང་བསྐྱར་གཅིག་ཌོ་ནལ་ཊམ་གྱི་བྱས་རྗེས་ག་རེ་བཞག་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཨི་རན་དང་རྒྱ་ནག་གཉིས་བར་དུ་ལ་ཡང་སྣུམ་གྱི་ཚོང་འབྲེལ་འདི་བར་དུ་ལ་ཡང་ཚོང་འབྲེལ་དཔེ་ཟབ་པོ་བཞག་ཡོད་རེད། ག་རེ་བཞག་ཡོད་རེད་ལབ་པ་ཡིན་ན། ཨི་རན་གྱིས་སྣུམ་སྤྲད་ཡ་བྱས་རེད། རྒྱ་ནག་གིས་ཨ་ནི་གློག་ཀླད་ཀྱི་ཅ་ལག་དང་། འཕྲུལ་ཆས་རིགས་དང་། ད་ག་ནང་ད་གུ་ཌ་སི་རོ། དེ་འདྲའི་ཅ་ལག་རིགས། དེ་འདྲའི་ཡ་རྒྱ་ནག་གིས་ཕར་བཙོང་ཡ་བྱས། ཚུར་ཉོ་ཡ་དེ་སྣུམ་ཉོ་ཡ་བྱས། དེ་འདྲའི་གི་ཌིལ་ད་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ཁོང་ཚོའི་བར་དུ་ལ་ཡ་ཚོང་འབྲེལ་དེ་billions of dollar ཆགས་བསྡད་ཡོད་རེད། ད་ཡུན་ཨ་རི་དང་Western countries གིས་ག་རེ་བྱས་ཡོད་རེད་ལབ་ན། རྒྱ་ནག་ལ་ཡ་དེ་འདྲ་བྱས་ཆོག་གི་མ་རེད་ཟེར་ད། ལབ་ཡོད་པ་ཡིན་ན་ཉན་གི་ཡོད་མ་རེད། བྱེད་ཀྱི་ཡོད་རེད། རྒྱབ་ལོགས་ནས་ཨི་རན་དང་ཁོ་རང་གཉིས་ཀྱི་རྒྱབ་ལོགས་ནས་བྱེད་ཀྱི་ཡོད་རེད། ད་གང་ལྟར་ཁོ་རང་གཉིས་པར་ཊི་ནར་ཡག་པོ་ག་འདྲས་ཆགས་རེད་ལབ་ན། ཚོང་འབྲེལ་གྲོགས་པོ་གཉིས་རྒྱལ་ཁབ་གཉིས་ཀྱི་གྲོགས་པོ་ག་འདྲས་ཆགས་རེད་ལབ་ན། ཁོ་རང་གཉིས་ཀ་ཨ་རི་ལ་དགའ་གི་ཡོད་མ་རེད། ད་ཁྱེད་རང་ཚོ་ཨ་རི་དང་ཨི་རན་གྱི་ལོ་རྒྱུས་དེ་ཕྱི་ལོ་1979གི་རྒྱལ་རབས་དེ་གཟིགས་པ་ཡིན་ན་ཆ་ཚང་མཁྱེན་གྱི་རེད་བ། འོ་དེ་འདྲས་ད་གང་ལྟར་རྒྱལ་ཁབ་ལ་ཡ་ཨ་ནི་ ཨི་མི་གྷི་རེ་ཤན་གྱི་ཐོག་ལ་ཡིན་ན་རེད། ད་ནང་ད་ལྐོག་ཟ་རུལ་སུངས་ཀྱི་ཐོག་ནས་ཡིན་ན་རེད། ཨ་རིའི་སྨན་བཅོས་ཀྱི་ཐོག་ལ་ཡིན་ན་ག་ལ་ག་ཙམ་ཅིག་ཁོས་ཀྱིས་བྱེད་ཐུབ་ཡོད་རེད། འགོ་སྟོད་ལ་ཡ་རེད་བ། ད་ཡིན་ནའི་འདི་རྐང་རྗེས་ལག་སུབ་ཅིག་གནས་སྟངས་ཅིག་ད་ལྟའི་གི་གནས་སྟངས་འདི་ལ་ཡ་ད་ཛ་དྲག་ཞེ་པོ་ཅིག་གནས་སྟངས་ཅིག་ཆགས་བསྡད་རེད། འཛམ་བུ་གླིང་གི་ནང་ལ་ད་འཛམ་བུ་གླིང་ལ་དོ་ཕོག་ཅིག་ཆགས་བསྡད་རེད། གཅིག་བྱེད་རོགས། གཉིས་པ་འདི་ད་ཁ་སང་གི་བདུན་ཕྲག་གཉིས། ད་ལྟ་ད་བདུན་ཕྲག་གཉིས་རིང་ལ་དམག་རྒྱག་གི་ཡོད་མ་རེད། མཚམས་འཇོག་བྱས་ཡོད་རེད། དེའི་གི་ནང་ལ་ཡ་ཨི་རན་གྱི་དོན་ཚན་10་སྤྲད་ཡོད་རེད། ད་ལཱསི་མི་ནིཊ་དོན་ཚན་10་སྤྲད་ཡོད་རེད། རྣམ་པ་ཚོ་མཁྱེན་གྱི་རེད་བ། ད་མདང་དགོང་དེ་རིང་གཉིས་ཚང་མ་ནིའུ་སི་ད་ག་རང་རེད། རེད་བ། ད་བདུན་ཕྲག་གཉིས་ཀྱི་རྗེས་ལ་ག་རེ་བྱེད་ཀྱི་རེད་ཟེར་ལ་དྲི་བ་འདི་རེད་ད། ད་བདུན་ཕྲག་གཉིས་འདི་གི་ནང་ལ་ཡ་སྣུམ་འདི་ནི་མ་འོར་འདྲེན་བྱེད་ཡ་དང་འགྲོ་ཡ་ཚོང་འབྲེལ་ཡར་མར་འགྲོ་ཡ་འདི་སྣུམ་འདི་ཚོ་ད་གང་ལྟར་རྒྱལ་ཁབ་ལ་ཡ་མི་ལི་ཡོན་2་ལྷག་ལྷག་ད་ད་ག་རང་འགྲོ་ཡ་གི་འགྲོ་ལམ་ཁོ་རང་གི་ཁྲལ་སྤྲད་དགོས་ཀྱི་ཡོད་རེད། ད་མི་ལི་ཡོན་2་ཟེར་བ། པར་ཧེཌ་ལབ་ཀྱི་འདུག་ད་འདི་འདྲས་ཡིན་དུས་གང་ལ། ད་ཁོ་ཚོས་ཀྱི་འདི་ཁྲལ་འདི་གསར་བ་ཅིག་ཆགས་བསྡད་ཡོད་རེད། བདུན་ཕྲག་གཉིས་ཀྱི་རིང་རེད་བ། གལ་སྲིད་ཁ་སང་ཨི་རན་གྱིས་མ་ཉན་པ་ཡིན་ན། ཨི་རན་གྱི་གྲ་སྒྲིག་འདི་མཐའ་མ་འདི་ག་རེ་བྱས་ཡོད་རེད་ལབ་ན། དང་པོ་མི་ཨི་རན་གྱི་མི་མང་ཕ་གི་ལ་བཏང་བྱས། ཨ་ནི་ད་བམ་རྒྱག་ཐུབ་ཀྱི་མ་རེད་བ། མི་མང་ཚང་མ་ཕ་གི་ཡོད་ན། འོ་འདི་འདྲའི་གི་གནས་སྟངས་ཅིག་ཨི་རན་གྱིས་བཟོས་ཡོད་རེད་དེ། ཡིན་ནའི་མཐའ་མ་མཐའ་གཞུག་འདི་ར་ལཱསི་མི་ནིཊ་འདི་ལ་ཡ་ཁོ་ཚོའི་གི་ཌིལ་འདི་གནས་སྟངས་འདི་ད་ཁས་ལེན་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོད་རེད་བ། ཌོ་ནལ་ཊམ་གྱིས་ཨ་ནི་ཉེན་བརྡ་འདི་ག་རེ་རེད་ཟེར་ལབ་པ་ཡིན་ན། ད་ཨི་རན་འདི་ཚེ་སྔོན་མ་རང་འཇགས་ཆགས་ཡ་གི་བཟོས་ཆགས་ཀྱི་རེད། ཚང་མ་མེད་པ་བཟོ་གི་ཡིན་ཟེར་ལབ་སོང་། པད་ཁོ་རང་ཉེན་བརྡ་འདི་འདྲའི་ཞེད་སྣང་ཚ་བོ་ཉེན་བརྡ་འདི་འདྲའི་ད་ད་ལྟ་བར་དུ་བྱུང་ཡོད་མ་རེད། རྒྱལ་ཁབ་དཔོན་པོ་སུ་གཅིག་གི་ཁ་ནས་འདི་འདྲའི་བཤད་རྒྱུ་འདི་འདྲའི་བྱུང་ཡོད་མ་རེད། གང་ལྟར་མདོར་བསྡུས་ན། He is a very controversial leader. ད་འཛམ་བུ་གླིང་གི་ནང་ལ་ཨ་ནི་གཅིག་རྙོག་གླེང་ཚ་ཤོས་གཅིག་གི་འགོ་དཔོན་གཅིག་ཆགས་བསྡད་ཡོད་རེད་ད། མི་ཚང་མ་གིས་ཅིག་དོ་སྣང་སྤྲད་ས་ཅིག་དོ་སྣང་ཡག་ག་དང་སྡུག་ག་གཉིས་ཡོད་རེད་བ་སྤྲད་ས། འོ་འདི་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ད། ག་རེ་བྱེད་ཀྱི་རེད་ད། ད་ནེག་སི་མུབ་ག་རེ་བྱེད་ཀྱི་རེད་ད། ད་འཛམ་བུ་གླིང་ག་རེ་ཆགས་ཀྱི་རེད་ཟེར་ཡ་འདི་འདྲས་ཀྱི་མི་མང་གི་དངངས་འཚབ་གནས་སྟངས་ཅིག་བཟོས་ཡོད་རེད་ད་ཌོ་ནལ་ཊམ་གྱིས། ད་རྣམ་པ་ཚོ་འདི་དགོངས་སྲིད་རེད་བ། རྒྱ་ནག་ལ་ཡ་ད་ཌོ་ནལ་ཊམ་གྱིས་ཨ་ནི་པད་ཞེ་པོ་ཅིག་ནག་པོ་བྱས་ཡོད་རེད། བྱས་ཡོད་རེད་བ། དེ་བྱས་པ་དེ་ང་ཚོས་ཀྱི་ཅིག་དགའ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་གཅིག་གིས་འཛམ་བུ་གླིང་གི་གནས་སྟངས་ཁོ་རང་ནས་རྡོག་རྡོག་ལྟ་བ་ཡིན་ན་ང་ཚོ་ཚང་མ་ལ་ད་ལྟ་མྱངས་བསྡད་ཀྱི་ཡོད་རེད་བ། གནས་སྟངས་འདི་རེད། ད་འདི་མྱངས་ཡ་འདི་ག་ལེ་ག་ལེ་ཧ་གོ། ད་ནང་ད་ད་ལྟ་ཕ་གིའི་གི་དཀྱིལ་ཤར་གྱི་ལུང་པ་གི་ཕྱོགས་ལ་ཡ་ད་ག་རེ་གནས་སྟངས་ཆགས་འགྲོ་ཡོད་མེད་ད་འདི་གི་རྗེས་ལ་ང་ཚོ་སུ་གང་བཤད་ཐུབ་མ་རེད། འོ་འདི་འདྲས་ཅིག་རྣམ་པ་ཚོ་ད་རེས་ངེད་ཀྱི་ཌོ་ནལ་ཊམ་གྱི་ད་ཡག་ག་ཚང་མ་བཤད་ཡོད། ད་ཁྱེད་ཚོ་སྡུག་སྐད་རྒྱབ་བསྡད་མཁན་ཚོ་ད་རིང་དགའ་རོགས་བྱེད་ཞུ་ཡ་ཡིན། ད་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན། འོ་འདི་ངས་སྐུ་ཚེ་ཞུ་ཡིན། རྣམ་པ་ཚོ་སློབ་སྦྱོང་ཆེད་དུ་ཡིན་རེད་བ། འོ་འདི་འདྲས་ཅིག་ཞུ་ཡ་ཡིན། ཨ་ནི་ཚང་མ་ཡང་བསྐྱར་མཇལ་ཡས་ཀྱི་རེ་བ་ཡོད་ཞུ་ཡ་ཡིན།